ཚོགས་དང་གང་ཟག་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་གང་ཡིན་ཞེ་ན། སྒྲོལ་མའི་བསྐང་བ་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེ་ཡང་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་དག་སྣང་ཐེབས་རྩ་ཁང་གི་གོ་སྒྲིག་འོག་ཧི་མ་ལ་དཔེ་མཛོད་ཁང་ནང་སྐྱབས་རྗེ་མཁན་ཆེན་བློ་གྲོས་དོན་ཡོད་མཆོག་གི་ཞལ་སྔ་ནས་ནིའུ་ཡོག་དང་ནིའུ་ཇར་སིའི་མང་ཚོགས་ལ་སྒྲོལ་མའི་བསྐང་བ་དུ་གནང་གི་འདུག་རྩ་བའི་དག་སྣང་ཐེབས་རྩ་ཁང་གི་གོ་སྒྲིག་འོག་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ཉིན་གསུམ་རིང་བཀའ་བརྒྱུད་སྨོན་ལམ་ཐེངས་13པ་གཟབ་རྒྱས་ངང་དུ་ཚོགས་གནང་ཡོད་རེད། མ་ཚད་པའི་ཉིན་མཐའ་མའི་ཉིན་སྤྱི་ནོར་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་གོ་སྟོན་མཛད་སྒོ་ཡང་གཟབ་རྒྱས་ངང་དུ་ཚོགས་ཡོད་རེད་ལ། དེའི་སྐབས་དེ་དུས་རྒྱལ་བ་ཀརྨ་པ་གི་གསུང་འཕྲིན་ཡང་དུ་ཕེབས་ཡོད་རེད། ད་དེ་རིང་བསྐྱར་དུ་ཨ་ནི་དག་སྣང་ཐེབས་རྩ་ཁང་གི་གོ་སྒྲིག་འོག་ཧི་མ་ལ་དཔེ་མཛོད་ཁང་ནང་ནིའུ་ཡོག་དང་ནིའུ་ཇར་སིའི་མང་ཚོགས་ལ་སྒྲོལ་མའི་བསྐང་བ་དུ་གནང་གི་འདུག་དེ་སོང་ཙང་དེའི་སྐབས་ཀྱི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ཆོས་རྗེ་བླ་མ་ཚེ་དབང་རིན་པོ་ཆེ་ནི་ད་ང་རང་ཚོ་ད་ཆོས་གྲོགས་རྣམ་པ་ལ་ནི་རྗེ་བཙུན་སྒྲོལ་མའི་གི་དབང་ཅིག་ནི་ངེས་པར་དུ་ནི་བསྐུར་རོགས་གནང་ཟེར་ནས་ཁོང་གིས་དེ་ནི་ད་ནན་ཏན་བྱས་ནས་ནི་བཀའ་གནང་བ་ཡིན་ཙང་ད་དེ་ལ་ངས་དང་དུ་བླངས་ནས། ཁྱེད་རང་ཚོ་ལ་དེ་ནི་རྗེ་བཙུན་སྒྲོལ་མའི་གི་དེ་ནི་དབང་དེ་ལྟར་འབུལ་ཡ་ཡིན། ད་དེ་ལྟ་བུའི་དབང་ཞུ་བར་བྱེད་པ་ལ་ཐོག་མར་དེ་ནི་གལ་ཆེ་བའི་གི་གནས་ནི་ཨ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ། འདི་ནས་བཟུང་སྟེ་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་བློ་གཏད་ལིང་བསྐྱུར་གྱིས་དེ་ནི་སྐྱབས་སུ་འགྲོ་བ་དང་། ཨ་ནི་སེམས་ཅན་ཐམས་ཅད་ཨ་ནི་ལ་ཕན་པ་དང་བདེ་བ་སྒྲུབ་པའི་ཆེད་དུ་ཨ་ནི་རང་ཉིད་མྱུར་དུ་མངོན་པར་རྫོགས་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ངེས་པར་དུ་ཐོབ་པར་བྱ། ཨ་ནི་དེའི་ཆེད་དུ་ལྷག་པའི་ལྷ་མཆོག་རྗེ་བཙུན་འཕགས་མ་སྒྲོལ་མའི་དབང་བསྐུར་ཟབ་མོ་ཞུས་ཏེ་ཨ་ནི་ཡི་དམ་གྱི་ལྷར་བཟུང་སྟེ་ཨ་ནི་འདི་ཉིད་ཨ་ནི་དེ་ནི་ཉམས་སུ་ལེན་པ་ལ་ཨ་ནི་བརྩོན་པར་བྱའོ་སྙམ་པའི་གི་དེ་ནི་ཀུན་སློང་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ལེགས་པར་གསལ་བཏབ་ནས་གསན་གནང་རོགས་གནང་། ཨ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དང་རྩ་བ་གསུམ། ཨ་ནི་ད་ལྷ་གང་དང་གང་སྒྲུབ་པ་ཡིན་ན་ཡང་ཨ་ནི་རང་གི་རྒྱུད་ལ་ཨ་ནི་བྱིན་རླབས་འཇུག་པ་དང་ཨ་ནི་སྡིག་སྒྲིབ་དག་པ་ལ་སོགས་པའི་གི་དེ་ནི་ཕན་ཡོན་དཔག་ཏུ་མེད་པ་ཡོད་པ་ད་སྨོས་མ་དགོས་པ་རེད། ལྷག་པར་དུ་ཡང་ཨ་ནི་ད་རྗེ་བཙུན་འཕགས་མ་སྒྲོལ་མ་ཞེས་པ་འདི་ནི་ཨ་ནི་ད་རྒྱལ་བ་ཐམས་ཅད་ཀྱི་དེ་ནི་བསྐྱེད་པའི་གི་ཡུམ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ངོ་བོ་ཨ་ནི་ཕྱག་རྒྱ་ལྷ་ཡི་གི་དེ་ནི་རྣམ་པ་ལ་བུད་མེད་ཀྱི་དེ་ནི་གཟུགས་ཀྱི་རྣམ་པ་ལ་དེ་ནི་ཤར་ཡོང་བ་ཞིག་ལ་ཨ་ནི་སྤྱིར་བཏང་སྒྲོལ་མ་ཞུ་གི་ཡོད་རེད། སྤྱིར་བཏང་དེ་ནི་ཡང་སྒྲོལ་མ་ལ་ཡང་དེ་ནི་རིགས་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། བརྒྱ་ཕྲག་མང་པོ་ཡོད་རེད། དེ་ནི་ད་སྒྲོལ་མའི་གི་དེ་ནི་སྐུ་ཡི་གི་རྣམ་པ་དེ་ནི་ཞི་བ་དང་ཁྲོ་མོ་དང་ཞི་མ་ཁྲོ་དང་། འོ་ད་ག་ནང་བཞིན་གྱི་ཞལ་ཕྱག་གི་རྣམ་པ་ལ་ཡང་ཨ་ནི་དེ་ནི་དཔག་ཏུ་མེད་པ་ཡོད་པ་ལ་སོགས་པའི་གི་དེ་ནི་ད་ཅིག་གདུལ་བྱ་རྣམས་ཀྱི་གི་དེ་ནི་ཁམས་དང་དབང་པོ་དང་བསམ་པ་དང་བག་ལ་ཉལ་བའི་རིམ་པ་དང་མཐུན་པའི་གི་དེ་ནི་སྒྲོལ་མའི་གི་དེ་ནི་སྐུ་ཡི་རྣམ་འགྱུར་རྣམ་པ་སྣ་ཚོགས་པ་ཡོད་རེད། ད་ཡིན་ན་ཡང་གཙོ་བོ་གཙོ་བོ་དེ་དེ་ནི་རྗེ་བཙུན་འཕགས་མ་སྒྲོལ་མ་ལྗང་མོ་དང་རྗེ་བཙུན་འཕགས་མ་སྒྲོལ་མ་དཀར་མོ་ གཉིས་ཨ་ནི་གཙོ་ཆེ་བ་ཡིན་ནས་དེ་ནི་ད་ང་རང་ཚོ་བས་དེ་ནི་སྒྲུབ་ཆོག་གི་ཡོད་དེ་སྐུའི་རྣམ་པ་བསྟན་པ་རེད། ཨ་ནི་ད་གིན་གོང་དུ་ཞུས་པ་ལྟ་བུ་ཨ་ནི་སྤྱིར་ད་རྗེ་བཙུན་སྒྲོལ་མ་ཞེས་པ་དེ་ཉིད་དོན་དམ་གྱི་དབང་དུ་བྱས་ན་ཨ་ནི་ཆོས་ཉིད་འོད་གསལ་ཕྱག་རྒྱ་ཆེན་མོ་ཟེར་ཡང་མིན་ན་ཟབ་མོ་སྟོང་པ་ཉིད་ཀྱི་ཨ་ནི་རང་བཞིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་རང་བཞིན་རེད། ད་ཡིན་ན་ཡང་གདུལ་བྱ་རྣམས་ཀྱི་གི་ནི་བློ་ངོ་ལ་ཨ་ནི་ད་ག་ཟེར་ལྷ་ཡི་གི་དེ་ནི་རྣམ་པ་ལ་ཤར་རུང་བ་ཅིག་ལ་རྗེ་བཙུན་འཕགས་མ་སྒྲོལ་མ་ཟེར། དེ་ཡང་ཨ་ནི་ད་བསྐལ་པ་དཔག་ཏུ་མེད་པའི་གི་དེ་ནི་སྔོན་རོལ་དུ་ཨ་ནི་འཇིག་རྟེན་གྱི་ཁམས་སུ་ཨ་ནི་དེ་བཞིན་གཤེགས་པ་རྔ་སྒྲ་ཟེར་རྔ་ཡི་གི་སྒྲ། དེ་བཞིན་གཤེགས་པ་རྔ་སྒྲ་དང་ཨ་ནི་ད་ག་ནང་བཞིན་དེ་བཞིན་གཤེགས་པ་དོན་ཡོད་གྲུབ་པ་ལ་སོགས་པའི་སངས་རྒྱས་དུ་མའི་སྤྱན་སྔར་ལ་ཨ་ནི་ཐུགས་བསྐྱེད་བསམ་གྱིས་མི་ཁྱབ་པ་གནང་བ་རེད། ག་འདྲའི་ཐུགས་བསྐྱེད་གནང་བ་རེད་ཟེར་ན། ད་བྱས་ནས་ཡ་སྐྱེས་པའི་རྟེན་ལ་སྐྱེས་པའི་གི་རྟེན་ལ་དེ་ནི་སངས་རྒྱས་གོ་འཕང་སྒྲུབ་པ་ནི་ཧ་ཅང་གི་མང་པོ་རེད། འོན་ཀྱང་ཨ་ནི་བུད་མེད་ཀྱི་རྟེན་ལ་ཨ་ནི་སངས་རྒྱས་སྒྲུབ་པ་ནི་ཨ་ནི་ཤིན་ཏུ་ནས་ཀྱང་དཀོན་པའི་ཕྱིར་ན་ཁོ་མོ་ཨ་ནི་ཡ་དེ་ནི་ད་བྱང་ཆུབ་སྙིང་པོ་མ་ཐོབ་བར་དུ་ཨ་ནི་འཁོར་བ་མ་སྟོངས་ཀྱི་བར་དུ་ཨ་ནི་ཡ་དེ་ནི་བུད་མེད་ཀྱི་ཨ་ནི་དེ་ནི་རྟེན་གྱི་ཨ་ནི་སྒོ་ནས་ཨ་ནི་སངས་རྒྱས་བསྒྲུབས་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་ནས་སེམས་ཅན་གྱི་དོན་བྱ་གི་ཡིན་ཟེར་ནས་ཨ་ནི་ཐུགས་བསྐྱེད་དམ་བཅའ་གཙོ་བོ་གཅིག་དེ་རེད། དམ་བཅའ་གཞན་དག་ལ་ད་སེམས་ཅན་ཐམས་ཅད་ཨ་ནི་ད་འཇིགས་པ་བརྒྱད་དང་16་སོགས་མི་མཐུན་པའི་ཉེ་བར་འཚེ་བ་ཐམས་ཅད་ཨ་ནི་དེ་ནི་སེལ་བར་མཛད་པ་ལ་ཨ་ནི་དཔེ་ཐུགས་བསྐྱེད་དམ་བཅའ་ཧ་ཅང་གི་ཨ་ནི་ཤུགས་དྲག་པོ་གནང་ནས་ཨ་ནི་ད་མཚན་ལ་ཡང་ཨ་ནི་སེམས་ཅན་ཐམས་ཅད་ཨ་ནི་ཡ་དེ་ནི་འཁོར་བའི་གི་དེ་ནི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་སྒྲོལ་བར་མཛད་པའི་གི་དེ་ནི་ཕྱིར་ན་ཨ་ནི་སྒྲོལ་མ་མཚན་ལ། ད་དེ་ནི་སེམས་ཅན་ཐམས་ཅད་ཨ་ནི་མི་མཐུན་པའི་ཕྱོགས་ཐམས་ཅད་ལས་ཨ་ནི་སེལ་བར་མཛད་པའི་ཕྱིར་ན་དཔའ་མོ་ཟེར། ཐུགས་ཤིན་ཏུ་དཔའ་བའི་ཕྱིར་ན་དཔའ་མོ། ཁྲོ་བོ་ཤིན་ཏུ་ནས་ཀྱང་མྱུར་བའི་ཕྱིར་ན་མྱུར་མ། ཨོ། ཨ་ནི་ཅིག་བདུད་དང་འབྱུང་པོ་ཨ་ནི་བརླག་པར་བརླག་ག་ད་བརླག་མི་རྙེད་པ་ཐམས་ཅད་ཀྱང་ཨ་ནི་ཡ་སྐད་ཅིག་ཉིད་ལ་ཨ་ནི་ཡ་དེ་ནི་འཇོམས་པར་བྱེད་པའི་གི་མཐུ་དཔའ་བའི་ཕྱིར་ན་བདུད་ཀྱི་བདུད་ཟེར། ད་བདུད་རྣམས་ཀྱི་སྔོན་ལ་རྗེ་བཙུན་སྒྲོལ་མ་བདུད་རེད་དེ་ཡོད་ཟེར། ཨོ་དེ་བདུད་ཀྱི་བདུད་ཟེར། ཨོ། ད་དེ་འདྲ་བྱས་ནས་མཚན་གྱི་རྣམ་གྲངས་ཡང་ཨ་ནི་དཔག་ཏུ་མེད་པ་ཡོད་རེད། ད་མཚན་གྱི་རྣམ་གྲངས་དཔག་ཏུ་མེད་པ་ཡོད་པ་ནང་བཞིན་ཨ་ནི་དོན་ཀྱང་ཨ་ནི་ཚེ་དེ་ད་ཉིན་དང་མཚན་དུ་དབྱེར་བ་མེད་པ་དེ་ནི་སེམས་ཅན་ཐམས་ཅད་ཀྱི་འཇིགས་པ་བརྒྱད་དང་16་སོགས་ཨ་ནི་སེལ་བ་ལ་དངོས་གནས་དྲང་གནས་ཨ་ནི་དེ་ནི་ཕྲིན་ལས་ད་ཤིན་ཏུ་ནས་ཀྱང་མྱུར་བ་དང་འབར་བ་རེད། རྒྱུ་མཚན་དེའི་ཕྱིར་ན་ཨ་ནི་ང་རང་ཚོ་དེ་ནི་ཅིག་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་ཅིག་ད་ཐེག་པ་ཆེན་པོ་བ་རྣམས་ད་ཧ་ཅང་སྦྱངས་ཏེ་ཨ་ནི་ཅིག་ཐེག་དམན་ཨ་ནི་ཅིག་ཉན་ཐོས་ཀྱི་ཨ་ནི་དེ་ནི་རིགས་ཅན་མང་པོས་ཀྱང་ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་བསྟེན་པའི་གི་ལོ་རྒྱུས་དེ་ཚོ་ལོ་རྒྱུས་ངོ་མཚར་ཅན་མང་པོ་ཡོད་རེད། དེ་ནི་ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཐུགས་ཀྱི་གི་འོད་ཟེར་ལས་ཨ་ནི་དེ་ནི་འཁྲུངས་པའི་གི་ཕྱིར་ན་ཨ་ནི་འཇིག་རྟེན་དབང་ཕྱུག་གི་སྲས་མོ་ཟེར་སྐབས་འགའ་ལ་མཚན་དེ་འདྲ་ཡོང་གི་ཡོད་རེད། ཡང་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནི་ད་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ནས་སྐབས་ཤིག་ན་ཐུགས་ཅུང་ཟད་ཨ་ནི་ཡ་དེ་ནི་ད་དཔེ་འབྱུང་ནས་རེད་བ། ད་དཔེ་དེར་འཁོར་བའི་གི་སེམས་ཅན་མཐའ་དག་ད་བདག་གིས་དང་པོ་ཨ་ནི་དེ་ནི་སྒྲོལ་བར་མཛད་པ་ལ་དམ་བཅའ་མཛད་པ་རེད་དེ། ཐ་མ་ད་དཔེ་སེམས་ཅན་ནི་ཉུང་དུ་མ་སོང་བའི་ཁ་ལ་ད་དུང་སྙིགས་མའི་སེམས་ཅན་རྣམས་ཉོན་མོངས་པ་རག་ལ་ཨ་ནི་དངོས་གནས་དྲང་གནས་ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཟེར་ཡོང་དུས་ཨ་ནི་འཕགས་པ་སྤྱན་རས་གཟིགས་ཨ་ནི་དེ་ནི་ད་དཔེ་དེ་བཤུམས་ནས་དེ་ནི་སྤྱན་ཆབ་གསོལ་ནས་ཨ་ནི་སྤྱན་ཆབ་དེ་ཉིད་ཨ་ནི་མཚོ་ཡི་རྫིང་བུ་ཞིག་ཏུ་གྱུར་ནས་ཨ་ནི་དེའི་ནང་ནས་ཨ་ནི་རྗེ་བཙུན་སྒྲོལ་མ་ཨ་ནི་ཡང་21་བྱུང་ནས་ཨ་ནི་འཕགས་པ་ཁྱེད་ཀྱིས་ནི་དེ་ལྟ་བུའི་ནི་དེ་ནི་ཐུགས་ག་ཟེར་ད་ཤུགས་ཆག་མི་ཉན་པ་རེད། ཁྱེད་ཀྱིས་ནི་དེ་ནི་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་མཛད་པ་ལ་བདག་ཅག་རྣམས་ཀྱིས་གྲོགས་བྱའོ་གསུངས། དེ་གསུངས་པ་ཡིན་ཙང་དེ་ནི་ང་རང་ཚོ་ད་བསྟོད་པའི་ནང་ལ་ཨ་ནི་འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་གེ་སར་བྱེ་བ་ལས་ནི་བྱུང་ཟེར། དེ་ནི་ཆུ་སྐྱེས་ཞལ་ཟེར་དུས་སངས་རྒྱས་འཇིག་རྟེན་གསུམ་མགོན་དེ་འཕགས་པ་སྤྱན་རས་གཟིགས་ཀྱི་མཚན་རེད། འཇིག་རྟེན་གསུམ་གྱི་མགོན་པོ། འོ་དེ་ཆུ་སྐྱེས་ཞལ་ཟེར་ཡ་དེ་ད་སྙན་ངག་རེད། ཆུ་སྐྱེས་ཟེར་དུས་ཨ་ནི་ཞལ་རས་དེ་ལ་དེ་ནི་མེ་ཏོག་པདྨའི་གི་གཟུགས་སུ་བཀོད་ནས་ཨ་ནི་དེ་ལས་བྱུང་བའི་ཕྱིར་ན་ཨ་ནི་ཆུ་སྐྱེས་ཞལ་གྱི་གེ་སར་བྱེ་བ་ལས་ནི་བྱུང་མ་ཟེར། མདོར་ན་ཨ་ནི་སྤྱན་ཆབ་བསིལ་བ་དེ་ལས་བྱུང་བའི་ཕྱིར་ན་ཆུ་སྐྱེས་ཞལ་གྱི་གེ་སར་བྱུང་བ་དེ། འདུག་ཟེར། ད་མདོར་ན་སྤྱན་རས་གཟིགས་དང་ཐ་མི་དད་པ་རེད། འོ་འདུག་ཟེར། དེ་ནས་ཐུན་མོང་མ་ཡིན་པའི་ད་ག་རེ་ཟེར་ཐུགས་བསྐྱེད་དམ་བཅའ་མཛད་པ་དེ་དེ་ནི་ད་སེམས་ཅན་རྣམས་ཀྱི་ཨ་ནི་ད་སེམས་ཅན་རྣམས་ལ་འཇིགས་པ་བརྒྱད་དང་16་སོགས་མི་མཐུན་པའི་ཕྱི་ནང་གི་མི་མཐུན་པའི་ཉེ་བར་འཚེ་བ་ཐམས་ཅད་ནི་དེ་ནི་སེལ་བར་བྱ་གི་ཡིན་སྙམ་པའི་གི་ཐུགས་བསྐྱེད་ཤུགས་དྲག་པོ་མཛད་པ་ནང་བཞིན་ཨ་ནི་དེའི་འཕྲིན་ལས་དེ་དུས་རྟག་ཏུ་གཡེལ་བ་མེད་པར་མཛད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ང་རང་ཚོ་ད་ལྟའི་གི་གནས་སྐབས་ན་ཨ་ནི་ད་དཔེ་ཅིག་འཛམ་བུ་གླིང་གི་མཚོན་པའི་གི་དེ་ནི་འཇིག་རྟེན་གྱི་ཁམས་སུ་ད་འཇིགས་པ་བརྒྱད་དང་16་གི་དེ་ནི་ཉེ་བར་འཚེ་བ་ནི་དཔེ་ཆར་བབས་པ་བཞིན་དུ་ནི་ང་རང་ཚོ་འབྱུང་གི་ཡོད་རེད། ད་དེ་ལྟ་བུའི་འཇིགས་ཆེན་16་དེ་ཉིད་ཨ་ནི་དེ་ནི་འབྱུང་བའི་སྐབས་སུ་ད་ང་རང་ཚོ་ལྷག་པའི་ལྷ་གཞན་ལས་ཀྱང་ཁྱད་པར་དུ་འཕགས་པ་རྗེ་བཙུན་འཕགས་མ་སྒྲོལ་མ་ཁྱེད་ཀྱིས་དེ་ནི་སྔོན་གྱི་རྒྱལ་བ་རྣམས་ཀྱི་དེ་ནི་སྤྱན་སྔར་ཨ་ནི་ཡ་ཐུགས་བསྐྱེད་དམ་བཅའ་མཛད་པ་དེ་བཞིན་དུ་ད་དཔེར་ན་རང་རང་སོ་སོ་སྤྱི་དང་བྱེ་བྲག་ལ་ཨ་ནི་འཇིགས་པ་གི་ཉེར་འཚེ་ཐམས་ཅད་ཡོང་དུས་ད་དེ་འཇིགས་པ་དེ་དག་ཐམས་ཅད་སེལ་བར་མཛད་དུ་གསོལ། སེལ་བའི་དུས་ལ་བབ་ཟེར་ནས་ཨ་ནི་ཐུགས་རྒྱུད་བསྐུལ་ནས་ཨ་ནི་གསོལ་བ་བཏབ་ནས་རྗེ་བཙུན་འཕགས་མ་སྒྲོལ་མ་ཕྱག་འཚལ་21་གི་བསྟོད་པ་དང་དེ་མ་ཡིན་ན་ཡང་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་སྔགས་དེ་ཚོ་བགྲང་བ་ལ་སོགས་པ་ཨ་ནི་ཐུགས་རྗེ་ང་ཚོ་གསོལ་འདེབས་ཤུགས་དྲག་བྱས་ན་བསླུ་བ་རྩ་ནས་ཡོད་མ་རེད། འོ་དེ་ན་ད་ང་ཞེས་ཟེར་ནས་ངོ་སྤྲོད་ཅིག་ཞུ་ན་མ་གཞི་ང་རང་ཚོ་འཇིགས་པ་16་གི་སེལ་དུ་ཡོད་རེད། དུས་རྟག་ཏུ་ང་རང་ཚོ་འཇིགས་པ་16་གི་ནང་ལ་ད་ཡིན་ན་ཡང་མི་ཚེ་སྐྱེལ་བསྡད་ཡོད་རེད། འོ་ཡ། ད་ཡིན་ན་དེ་འཇིགས་པ་16་པོ་ག་རེ་ཡིན་ཡང་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད། འོ་དེ་བྱེད་དུས་ངས་འཇིགས་པ་16་ཟེར་ཡ་དེ་ག་རེ་ཡིན་ཟེར་ནས་ངོ་སྤྲོད་བྱེད་ཅིག་དང་པོ་ཞུ། འོ་དེ་འཇིགས་པ་16་ཡོང་བའི་གནས་སྐབས་སུ་རྗེ་བཙུན་འཕགས་མ་སྒྲོལ་མ་ལ་གསོལ་བ་བཏབ། འོ་འདུག་ན་ནི་གལ་ཆེན་པོ་རེད། འཇིགས་པ་16་ནང་ནས་དང་པོ་ཨ་ནི་ང་ཚོ་འབྱུང་བཞི་གི་འཇིགས་པ་རེད། འབྱུང་བ་བཞི། ད་ས་ཡི་གི་འཇིགས་པ། ཆུ་ཡི་འཇིགས་པ། མེ་ཡི་འཇིགས་པ། རླུང་གི་འཇིགས་པ། ད་དེ་ད་ལྟ་ང་ཚོ་མཐོང་ཆོས་སུ་ཨ་ནི་དེ་ནི་ད་འབྱུང་བཞིན་པ་མྱོང་བཞིན་པ་འདུག་ཟེར་བ། ད་དཔེར་ན་ས་ཡི་འཇིགས་སྐྱོབ་ཟེར་དུས་ང་རང་ཚོ་དེ་ནི་ས་འགུལ་ཤུགས་ཆེན་པོ་བརྒྱབ་ནས་དེ་ནི་ད་ཁང་པ་དང་རི་དང་འོ་ད་དེ་ཚོ་ཡིན་ན་ཡང་དེ་ནི་དཔེ་རྡིབ་སྐྱོན་ལ་སོགས་པ་བྱུང་ནས་དེའི་ལྟེ་འོག་ཏུ་ཨ་ནི་ང་རང་ཚོ་ད་མིའི་མཚོན་པའི་དེ་ནི་འགྲོ་བ་དཔག་ཏུ་མེད་པ་དུས་གཅིག་ལ་དེ་ནི་ཨ་ནི་ཚེ་སྲོག་ཤོར་བ་ལ་སོགས་པའི་འཇིགས་པ་དེ་ཡོང་ཡོད་རེད་བ། འོ་ད་དེ་དཔེར་ན་ང་རང་ཚོ་དེ་ཚོ་ས་ཡི་ས་འགུལ་འདྲ་བོ་ཅིག་ཡིན་ན་ཡང་དེ་ནི་ཡོང་ཡང་མིན་ན་ཨ་ནི་ས་རུད་དྲག་པོ། དེ་ནི་བྲག་རི་ཉིལ་བ་ལ་སོགས་པ་དེ་འདྲའི་སྐད་ནི་ཡ་དེ་ནི་ལམ་འཕྲང་ལ་འགྲོ་དུས་དེ་འདྲའི་ད་ས་ཡི་གི་དེ་ནས་འདི་འཇིགས་པ་དེ་ཡོང་བའི་གནས་སྐབས་ལ་ད་ཞེ་ད་ང་རང་ཚོ་ཐབས་ཤེས་ཡོད་མ་ད་དེ་ཚོ་རྗེ་བཙུན་འཕགས་མ་སྒྲོལ་མ་དྲན་ཐུབ་དགོས་རེད། འོ་ད་རྗེ་བཙུན་འཕགས་མ་སྒྲོལ་མ་ཕྱིན་ནས་ད་ཞེ་དྲག་མ་གཏོགས་ན་དེ་བསྟོད་པ་དེ་ཚོ་འདོན་ཐུབ་ན་ད་ཨ་ཅང་ཅང་ཡག་པོ་རེད། དེ་ལྟར་མ་བྱུང་ནས་འཕགས་མ་སྒྲོལ་མ་མཁྱེན་ནོ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཟེར་ཟེར་ད་ས་འདི་ག་ཁང་པ་གཡོག་གི་དེ་ད་མི་འདྲ་པའི་ཟག་འགྲོ་ཟག་འགྲོ་བྱེད་ཀྱི་རེད། དེ་སྒྲོལ་མའི་གི་མཚན་དེ་ཐོས་པ་ཙམ་གྱིས་ཀྱི་འོ་ད་འཇིགས་པ་དེའི་ས་དེའི་ཉི་མ་ཡིན་ན་དེ་ནི་ད་ག་རེ་ཟེར་རང་ཉིད་ད་ས་འགུལ་དེའི་གི་འོག་ནས་ད་ཐར་ཐུབ་པ་100%་ངེས་པ་རེད་ཟེར་ངས་དེ་ཞུ་ཆོག་གི་རེད། ད་དེ་ལས་ཏོག་ཙམ་དེ་ནི་བློ་བརྟན་པོ་བྱུང་ནས་ནི་ཡ་དེ་ནི་རྒྱས་པ་བྱས་ན་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་སརྦ་ལམ་ལམ་བྷ་ཡ་ཤཱནྟིང་ཀུ་རུ་སྭཱ་ཧཱ་ཟེར། མ་མ་དེ་ཚོ་བདག་གི་ཟེར་གི་རེད་བ། དེ་ནི་མ་མ་སརྦ་ལམ་ལམ་བྷ་ཡ་དེ་ཚོ་དེ་ས་ཡི་གི་འཇིགས་པ་ས་ཡི་འཇིགས་པ་ལས་སྐྱོབ་པར་མཛད་དུ་གསོལ་ཟེར་དེ་ཚོ་དེའི་དོན་དག་རེད་སྔགས་དེ། ད་དེའི་སྔགས་དེ་ནི་དེ་ཁོ་རྒྱས་པ་འདྲ་བོ་ཅིག་དང་མི། པའི་དངངས་སྐྲག་འཇིགས་སྐྲག་ཡོད་དུས་དེ་ཐམས་ཅད་ནས་སེམས་ནང་ལ་ཤར་མ་ཐུབ་ན་ཨ་འགྲིག་གི་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་དེ་བགྲང་མ་ཐུབ་ན་ཆང་ད་དེ་ནི་རྗེ་བཙུན་འཕགས་མ་སྒྲོལ་མ་ཅིག་རྗེ་བཙུན་འཕགས་མ་སྒྲོལ་མ་མཁྱེན་ནོ་ཟེར་དེ་འདྲའི་གསོལ་བ་བཏབ་ན་འོ་ད་ས་ཡི་འཇིགས་པ་ལས་ཨ་ནི་སྐྱོབ་ཐུབ་ཀྱི་རེད། ཨ་ནི་ཡང་སྐྱོབ་པར་མཛད་ཀྱི་རེད། དེ་ལ་ཐེ་ཚོམ་རྩ་ནས་མི་དགོས་པ་རེད། ད་དེའི་མཚོན་པའི་གི་དེ་ནི་དཔེར་ན་ཆུ་དེ་ནི་ཆུ་ཡི་གི་རླབས་འདྲ་བོ་ཨ་ནི་ཆར་ཆུ་ཆེན་པོ་ཡོད་དུས་ཨ་ནི་ཆུ་རུད་ཆེན་པོ་བྱུང་ནས་ཡང་ང་ཚོ་དཔེ་ད་གྲོང་དང་གྲོང་ཁྱེར་ཨ་ནི་དཔེ་སྣོད་བཅུད་མང་པོ་ཞིག་ཨ་ནི་དེ་ནི་ཉམས་ཆག་བརླག་ག་ནི་བརླག་འཁོར་ཡོང་ཡོད་རེད་བ། འོ་ད་དེའི་གནས་སྐབས་ལ་ཡང་དེ་ནང་བཞིན་ཨ་ནི་དེ་ནི་རྗེ་བཙུན་འཕགས་མ་སྒྲོལ་མ་ལ་གསོལ་བ་བཏབ་ན་ཨ་ནི་ཆུ་ཡི་འཇིགས་པ་ལས་སྐྱོབ་ཐུབ་ཀྱི་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་སརྦ་བམ་བམ་ནི་དེ་ཤཱནྟིང་ཀུ་རུ་སྭཱ་ཧཱ་ཟེར། ད་བམ་ཟེར་དུས་ཆུ་ཡི་གི་ནི་བ། ཨ་ནི་མེ་ལ་ཡིན་ན་རམ་རམ་བྷ་ཡ་ཤཱནྟིང་ཀུ་རུ་སྭཱ་ཧཱ་ཟེར། རླུང་གི་ཡིན་ན་དེ་ནི་ཡམ་ཡམ་བྷ་ཡ་ཤཱནྟིང་ཀུ་རུ་སྭཱ་ཧཱ་ཟེར། ཨོ་དེ་ཚོ་སྔགས་དེ་ཚོ་ཡང་ཁོར་དམིགས་བསལ་ཡོད་རེད། དམིགས་བསལ་དེ་ཚོ་ཤེས་ན་ཉམས་ལེན་བྱེད་ཐུབ་ན་ཡག་པོ་རེད། ད་ མ་ཤེས་ན་ད་ལྟ་ངས་ཞུས་པ་ནང་བཞིན་ད་གང་ལྟར་ས་ཡི་འཇིགས་སྐྱོབ་ཆུ་ཡི་འཇིགས་སྐྱོབ་ད་མེ་འདྲ་བོ་བྱས་ན་ང་རང་ཚོ་དཔེ་མཚམས་མཚམས་མེ་སྒྱོགས་བྱུང་ནས་ད་གྲོང་དང་གྲོང་ཁྱེར་ཀི་ལོ་མི་ཊར་དཔེ་དེ་བརྒྱ་ཕྲག་མང་པོ་ཡིན་ན་དུས་གཅིག་ལ་ཡིན་ན་ཡ་དེ་ནི་སྣོད་བཅུད་ཐམས་ཅད་བསྲེགས་ཡོང་ཡོད་རེད་བ། དེའི་སྐབས་ལ་ད་རྗེ་བཙུན་འཕགས་མ་སྒྲོལ་མ་གསོལ་བ་རང་བཏབ་དགོས་རེད། དེའི་དེ་ནི་མེ་ཡི་འཇིགས་པ་ལས་ཡིན་ན་ད་གཞན་དག་མེ་ཡི་འཇིགས་པ་ལས་ཡིན་ན་དེ་ནི་ཐར་བར་ནུས་ཀྱི་རེད། ད་ལྟ་ཡིན་ན་ལས་ཀྱི་དབང་གིས་ཁ་ཤས་མང་པོ་ཅིག་ཁོ་སྐབས་དེ་ལ་ཡིན་ན་ཡ་དེ་མ་ཐར་ཐར་མ་ཐུབ་པ་དེ་འདྲ་ཡོང་གི་རེད། དེ་རྗེ་བཙུན་འཕགས་མ་སྒྲོལ་མས་སྐྱབས་མ་ཐུབ་པ་མ་རེད། མ་བསྐྱབས་པ་མ་རེད། དེ་སོ་སོ་ལས་ཀྱི་དབང་གིས་རེད། དེ་ནི་ད་ད་ལྟ་སོ་སོ་ཡིན་ནའི་ཅིག་ད་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཡིད་ཆེས་དང་དད་པ་ཡོད་དུས་དེ་ནི་ད་འཇིགས་པ་ག་རེ་བྱུང་ན་ནི་དེའི་སྐབས་ལ་ཡིན་ནའི་རྗེ་བཙུན་འཕགས་མ་སྒྲོལ་མ་ལ་གསོལ་བ་བཏབ་ན་དེ་ལས་སྐྱོབ་ཐུབ་ཀྱི་རེད། ད་གང་ལྟར་ས་དང་ཆུ་དང་མེ་དང་རླུང་ཟེར་འབྱུང་བ་བཞིའི་གི་འཇིགས་པ་དེ་ད་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་ཡོད་དང་ཡོད་བཞིན་པ་རེད་བ། འོ་དེའི་སྐབས་སུ་ད་ཐབས་ལམ་གཞན་དག་བཙལ་ཡ་ཡོད་མ་རེད། ཐབས་ལམ་གཞན་དག་བཙལ་ནས་ད་ཐབས་ཀྱི་དེ་ཡོང་ཡ་ཡོད་མ་རེད་བ། ད་དེ་དུས་ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་རང་ལ་གསོལ་བ་བཏབ་དགོས་རེད། དེའི་རྗེས་སུ་རྡོ་རྗེ་འཇིགས་སྐྱོབ། རྡོ་རྗེ་འཇིགས་པ། ད་རྡོ་རྗེ་འཇིགས་པ་ཟེར་ཡ་དེ་ཐོག་རེད་ཐོག་ད་ང་རང་ཚོ་ད་ལྟ་གྲོང་ཁྱེར་དང་དེ་ཚོ་ལ་ད་དེ་ལྟ་བུ་ཐོག་གི་འཇིགས་པ་ཧ་ཅང་གི་ཉེན་ཁ་ད་ཡོད་མ་རེད་དེ། དེ་ནས་ང་རང་ཚོ་ཅིག་ད་ས་ཆ་སྟོང་པ་འདྲ་བོ། ཨོ་ས་ཆ་སྟོང་པ་འདྲ་བོ་གནའ་སྔ་མོ་དེ་འདྲ་ཡིན་ན་ཡང་པའི་ཐོག་གི་འཇིགས་པ་ཧ་ཅང་གི་ཉེན་ཁ་ཆེན་པོ་ཡོད་རེད། ཨ་ནི་ཐོག་འདྲ་བོ་ཅིག་ལྷུང་པའི་ནམ་མཁའ་ནས་གློག་འཁྱུག་འབྲུག་སྒྲ་ཐོག་བབས་འདུག་དེའི་སྐབས་ལ་ཡིན་ན་ཡང་སྒྲོལ་མ་ལ་གསོལ་བ་བཏབ་ན་ཐོག་གི་འཇིགས་པ་ལས་རྡོ་རྗེ་གི་འཇིགས་པ་ལས་སྐྱོབ་ཐུབ་ཀྱི་རེད། རྡོ་རྗེ་འཇིགས་སྐྱོབ། དེ་ནས་གཉིས་པ་དེ་མཚོན་ཆའི་འཇིགས་སྐྱོབ་རེད། མཚོན་ཆ། ད་མཚོན་ཆ་དེ་དེང་སང་ང་རང་ཚོ་དཔེ་འཇིགས་སུ་རུང་བའི་གི་མཚོན་ཆ་དཔེ་དེ་ད་གྲི་དང་མེ་མདའ་དང་མདའ་དང་གཞུ་ཟེར་ཡ་དེ་ཚོ་ད་ཆུང་ཆུང་རེད་བ། ཕྲུ་གུ་རྩེད་མོ་རེད་བ། ད་དེ་ལས་ཀའི་ལྷག་པ་གི་ལྷག་ལྷག་ལོ་ལོ་གི་ནས་ད་དཔེ་ཅིག་གི་རྒྱལ་ཁབ་ཁོ་རང་གི་དེ་དཔེ་སྐད་ཅིག་གཅིག་ལ་ཡིན་ནས་གཏོར་སྐྱོན་བྱེད་ཐུབ་པའི་གི་དེ་ནི་ད་རྡུལ་ཕྲན་མཚོན་ཆ་ལ་སོགས་པ་ཡོད་རེད་བ། ཨོ་ད་དེ་ཚོ་གི་ཉེན་ཁ་ཡོད་པའི་སྐབས་སུ་དེ་ནི་ང་རང་ཚོ་ད་རྗེ་བཙུན་འཕགས་མ་སྒྲོལ་མ་རང་ལ་གསོལ་བ་བཏབ་ནས་བསྒྲུབས་ན་ཨེ་ནི་དེ་ནི་དེའི་འཇིགས་པ་དེ་ལས་སྐྱོབ་ཐུབ་ཀྱི་རེད། དེ་ཡང་དེ་ནི་རྒྱལ་པོ་གི་འཇིགས་སྐྱོབ། རྒྱལ་པོ་རྒྱལ་བ་ད། དེང་སང་ནང་ད་དེ་ཨོ་ཟེར་རེད། ད་སྔ་མོ་འདྲ་བོ་ཡིན་ན་ཅིག་རྒྱལ་པོ་གཏུམ་པོ་མ་རུངས་པ། ཨོ་སྡིག་སྤྱོད་ཀྱི་རྒྱལ་པོ། ཨ་ནི་ཅིག་འབངས་མི་སེར་གྱི་དེ་ནི་ཅིག་ཚེ་སྲོག་དང་དཔལ་འབྱོར་ལོངས་སྤྱོད་ལ་གང་ཡང་བསམ་བློ་མ་བཏང་བ་བྱས་ནས་དཔེ་མནར་གཅོད་སྡུག་བསྔལ་སྤྲད་མཁན་གྱི་དེ་ནི་བདུད་ཀྱི་ནི་དེ་ནི་ད་མ་རུངས་པའི་དེ་ནི་རྒྱལ་པོ་མང་པོ་དེ་ནི་བྱུང་བ་རེད་བ། བྱུང་ཡོད་རེད། དེའི་གི་ནི་ད་དཔེ་འོག་ཏུ་སོན་ན་ད་ཅིག་རང་དབང་ཟེར་ཡ་དེ་སྐད་ཅིག་ཅིག་ཡོད་མ་རེད། དུས་རྟག་ཏུ་ཡིན་ན་འཇིགས་སྐྲག་དང་སྡུག་བསྔལ་གྱིས་ཡིན་ན་དེ་ནས་ཡིན་ན་འཚོ་ཐུབ་ཡོད་རེད། དེ་སོང་ཙང་རྒྱལ་པོ་ངན་པའི་གི་མ་རུངས་པའི་རྒྱལ་པོ་གཏུམ་པོ་དེ་དེ་ནི་དབང་དུ་མ་སོང་བ། དེ་ནི་ཆོས་ཀྱི་རྒྱལ་པོ་གི་ཡིན་ན་དེ་ནི་དང་འཕྲད་པ། འོ་ཆོས་དང་མཐུན་པའི་གི་རྒྱལ་པོ་མ་གཏོགས་རྒྱལ་པོ་མ་རུངས་པ་གི་ཡིན་ན་དེ་ནི་མི་འབྱུང་བ། དེའི་གི་དོན་དག་ལ་གསོལ་བ་བཏབ་དགོས་རེད་ཟེར། རྒྱལ་པོའི་འཇིགས་སྐྱོབ། ཨེ་ནི་ད་ག་ནང་བཞིན་ཡང་དེ་ནི་ད་ག་དེ་ཆོམ་རྐུན་གྱི་འཇིགས་པ། ཆོམ་རྐུན་དེ་ད་དགྲ་དང་ཇག་པ་དང་རྐུན་མ། དཔེར་ན་དེང་སང་དེ་འདྲ་མང་པོ་ཡོད་རེད་བ། དཔེར་ན་མི་ཨེ་ནི་དེ་ནི་རྐུན་མ་བརྒྱབ་ནས་གཏའ་མ་བྱས་ནས་ཀིཌ་ནེབ་དེ་ད་ཅི་དེ་མི་མང་པོ་ཨེ་ནི་དེ་དཔེར་ན་ཕྱུག་པོ་སྤུ་གུ་དང་འོ་དེ་ནི་ཨེ་ནི་དེ་ནི་མི་མང་པོ་ཨེ་ནི་དེ་ནི་ད་ག་རེ་བྱས། རྐུན་མ་བརྒྱབ་ནས་གཏའ་མ་ཁྱེར་ནས་ཨ་ནི་དཔེ་དངུལ་ད་དཔེ་ས་ཡ་མང་པོ་ཨེ་ནི་ཁྱེར་རྒྱུ་ཟེར་དེ་འདྲའི་ཨེ་ནི་དེ་ནི་ད་བྱེད་མཁན་ཡང་དཔེ་ཇག་ཚོགས་མང་པོ་ཡོད་རེད་བ། འོ་དེ་ཚོའི་གི་ཨེ་ནི་འཇིགས་པ་དེ་ལས་ཐར་བའི་ཆེད་དུ་ཨེ་ནི་སྒྲོལ་མ་གསོལ་བ་བཏབ་དགོས་རེད་ཟེར། དེ་ནི་ད་ནི་རྒྱལ་པོ་གི་འཇིགས་སྐྱོབ་དང་ཆོམ་རྐུན་གྱི་འཇིགས་སྐྱོབ་ཟེར། སྒྲོལ་མ་དེ་ཚོ་མཚན་ལ་ཡང་རྒྱལ་པོའི་འཇིགས་སྐྱོབ་ཀྱི་སྒྲོལ་མ། ཆོམ་རྐུན་འཇིགས་སྐྱོབ་ཀྱི་སྒྲོལ་མ། ད་དེའི་རྗེས་སུ་ཡང་ཤ་ཟའི་གི་འཇིགས་པ། ད་ཤ་ཟའི་འཇིགས་པ་དེ་དུས་ཅིག་རྒྱལ་འགོང་དང་དམ་སྲི་འབྱུང་པོ་བདུད་དེ་ཚོ་ལ་གོ་ཆོག་ཡོད་རེད། ད་ཅིག་བདུད་དང་དམ་སྲི་དང་རྒྱལ་འགོང་དེ་ཚོ་ཁོག་ཏུ་བརླམས་འོང་ན། ཁོག་ཏུ་ཡོད། ཁོག་ཏུ་བརླམས་ཟེར་དུས་ཁོག་ཏུ་ཡོད་འོང་དུས་ཨ་ནི་རང་དབང་མེད་པ་དེ་སྨྱོན་པ་ཆགས། སེམས་མ་སྐྱིད་པ། འོ་དེ་གཉིད་མ་ཁུག་པ། ཨ་ནི་སྣང་བ་ཐམས་ཅད་དགྲར་ལངས་ནས་ཁོས་ང་ལ་གནོད་པ་བྱེད་ཀྱི་འདུག་ཅིག་ཅིག་གནོད་པ་བྱེད་ཀྱི་འདུག་ཟེར། ཨ་ནི་དཔེར་ད་སྣང་བ་ཐམས་ཅད་ནི་དགྲར་ལངས་ནས་ཨ་ནི་སེམས་མ་སྐྱིད་པ། ཨ་ནི་རིག་ཚོགས་མ་ཟིན་པ། ཨ་ནི་རང་སྲོག་རང་གིས་གཅོད་དགོས་པ་ལ་སོགས་པ། འོ་དེ་ཚོ་ཨ་ནི་ཡོང་གི་ཡོད་རེད་བ། ད་དེ་ཅིག་བདུད་དང་དམ་སྲི། ཨ་ནི་དེ་ཚོ་ཨ་ནི་དེ་ནི་ཁོག་ཏུ་བརླམས་སོང་བའི་གི་ཨ་ནི་སྐྱོན་རེད། དེ་ལ་དེ་ནི་ཤ་ཟའི་གི་དེ་ནི་འཇིགས་པ་ཞིག་གི་དོན་དག་རེད། གླང་ཆེན་གྱི་འཇིགས་སྐྱོབ། ད་ག་ནང་གི་སེང་གེ་གི་འཇིགས་སྐྱོབ། དེ་ནི་དུག་སྦྲུལ་གྱི་འཇིགས་སྐྱོབ་ཟེར། ད་དེ་ཚོ་ཡང་ཁོ་ད་གླང་ཆེན་དང་སེང་གེ་དང་ དུར་ཁྲོད་ལ་སོགས་པའི་གི་གཅན་གཟན་གཏུམ་པོ་མ་རུངས་པ་ཡོད་སའི་ས་ཆ་ལ་ཨ་ནི་ཁོ་དེ་ནས་གླང་ཆེན་དང་ཨ་ནི་སེང་གེ་དང་དུར་ཁྲོད་དེ་ཚོ་གི་འཇིགས་པ་ལ་གོ་ཆོག་རེད། ཡིན་ན་ད་ད་ལྟ་ང་རང་ཚོ་དཔེར་ན་གྲོང་ཁྱེར་འདྲ་པོ་དེ་ཚོ་གླང་ཆེན་དང་དུར་ཁྲོད་དང་སེང་གེ་གི་འཇིགས་པ་དེ་ཡོད་མ་རེད་བ། ཡིན་ན་ཡང་ད་དེའི་སྐད་ནས་ཁོ་དེ་ཕྱིའི་གི་དྲང་དོན་འདྲ་པོ་བྱས་ནས་ནང་ལ་སྦྱར་ན་ཨ་ནི་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་དང་ཕྲག་དོག་གསུམ་ལ་ཡང་སྦྱར་བ་རེད། ད་འདོད་ཆགས་དང་ཞེ་སྡང་དང་ཕྲག་དོག་ང་རྒྱལ་དེ་ཚོ་གི་དེ་ནི་ང་ཚོ་སེམས་མ་སྐྱིད་པ་ཨ་ནི་དེ་ནི་ད་ག་རེ་ཟེར། ལས་མ་རུངས་པ་ཐམས་ཅད་ཡིན་ན་ཡང་དེ་ནི་སྡུག་བསྔལ་དུག་གསུམ་གྱི་རྒྱུད་ཁོ་ནས་ང་ཚོ་ལས་མི་དགེ་བ་བསགས་ཀྱི་ཡོད་རེད། ལས་མི་དགེ་བ་བསགས་པ་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡིན་ན་ཡང་དེ་ནི་ད་འབྲས་བུ་སྡུག་བསྔལ་ཡིན་ན་དེ་ནི་མྱོང་རྒྱུ་ཡིན་པ་དང་ཁོ་ངེས་པ་རེད་བ། དེ་སོང་ཙང་ང་རང་ཚོ་ཅིག་ད་ཡང་ཅིག་ནང་གི་དེ་ནི་ཆགས་སོགས་ཉོན་མོངས་པ་ཡིན་ན་དེ་ནི་སེལ་བ་ལ་ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་ལ་རྩེ་གཅིག་ཏུ་གསོལ་བ་བཏབ་པ་ཡིན་ན་ཨ་ནི་ཉོན་མོངས་པ་ཆ་ཚང་སེལ་མ་ཐུབ་ན། མ་དཔེ་ཁ་བྲལ་ནས་ཡོད་རེད་བ། ཉོན་མོངས་པ་ཆུང་དུ་ཆུང་དུ་གྱུར་ནས་ཨ་ནི་དེའི་གི་དེ་ལས་མི་དགེ་བ་སོགས་པ་དེ་ཡང་ཁོ་རང་བཞིན་གྱི་ཁོ་འགག་འགྲོ་གི་ཡོད་རེད་ཟེར། ད་དེའི་རྗེས་སུ་ནད་ཀྱི་འཇིགས་པ་ལས་སྐྱོབ་པའི་སྒྲོལ་མ། ནད་ཀྱི་འཇིགས་སྐྱོབ། ཨ་ནི་འཆི་བའི་འཇིགས་སྐྱོབ། འཆི་བ། འོ་དེ་ནི་ནད་དང་ནད་ཀྱི་འཇིགས་སྐྱོབ། འཆི་བའི་འཇིགས་སྐྱོབ། ཨ་ནི་ཕོངས་པ་དེ་དག་དབུལ་ཞིང་ཕོངས་པ་རེད་བ། ཨ་ནི་ཟས་དང་གོས་དང་གནས་མལ་ལ་སོགས་པ་དེ་ནི། དབུལ་ཞིང་ཕོངས་པའི་འཇིགས་པ། ཨ་ནི་དོན་ཉམས་པའི་འཇིགས་པ་ཟེར། ད་དོན་ཉམས་པ་ཟེར་ག་རེ་ཟེར་ན་ང་རང་ཚོ་མི་ཁ་ཤས་སོ་སོ་གི་འདོད་དོན་གཏན་ནས་མ་འགྲུབ། ག་དུས་ཡིན་ན་ཡང་ཡིན་ན་དེ་ལམ་འགྲོ་རྩ་ནས་མེད་པ། སོ་སོའི་བསམ་པ་བཞིན་དུ་གཏན་ནས་མི་འགྲུབ། བསམ་པ་ཕྱིན་ཅི་ལོག་ཏུ་འགྲོ་སྟེ་དོན་དག་ག་རེ་ཡིན་ན་ཆེ་ཕྲ་ཆུང་གསུམ་ག་རེ་བརྩམས་པ་ཡིན་ན་ལམ་འགྲོ་མ་བཅུག་དོན་མ་འགྲུབ་པ་ཞིག་ཡོང་དགོས་པ། དེའི་མིང་ལ་དོན་ཉམས་པའི་འཇིགས་པ་ཟེར། འོ་ཡ། ད་མདོར་ན་ཅིག་ང་ཚོ་ནད་ཀྱི་འཇིགས་སྐྱོབ། ནད་ལྟ་བུ་ཞིག་ཡིན་ན་ང་རང་ཚོ་ཅིག་ནད་རྣམ་པ་སྣ་ཚོགས་ཡོད་རེད། དེང་སང་ཡིན་ན་ད་དཔེ་དེ་ན་ཚ་དྲག་པོ་དཔེ་དེ་ནི་དེ་སྨན་མགོ་ནས་དེ་སྐྲག་ཡོང་བའི་བཟོ་འདྲ། འོ་དེ་འདྲ་གི་ན་ཚ་བསམ་གྱིས་མི་ཁྱབ་པ་ཡོད་རེད་བ། འོ་དེ་དག་ཐམས་ཅད་མི་འབྱུང་བའི་དོན་དུ་སྔོན་འགོག་ལྟ་བུ་དང་པོ་ཉིད་ནས་སོ་སོ་གི་དེ་ནི་སློབ་མ་ལ་གསོལ་བ་བཏབ་ནས་ནད་དེ་དང་དེ་ལྟ་བུ་གི་ནི་དེ་ནི་རང་དང་གཞན་ལ་མི་འབྱུང་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་གསོལ་བ་དྲག་པོ་བཏབ་པ་ཡིན་ན་ཏན་ཏན་དེ་གིས་སྐྱོབ་ཐུབ་ཀྱི་རེད། དཔེར་ན་ང་རང་ཚོ་ད་ལོ་ཁ་ཤས་སྔོན་ལ་ཏོག་དབྱིབས་ཀྱི་ན་ཚ་ངོ་། དེ་ནས་ཨོ་དེ་ཚོའི་སྐབས་ལ་ཡིན་ནའི་དེ་དངོས་གནས་དྲང་གནས་ང་རང་ཚོ་ད་ང་ཚོ་འདྲ་བོ་བྱས་ཏེ་སོ་སོ་ཡང་ཉམས་མྱོང་ལྟ་བུ་གི་དབང་དུ་བྱས་ན་ཅིག་ང་ཚོ་དགོན་པ་ལ་ཡིན་ནའི་གྲྭ་པ་ད་དགེ་འདུན་མང་པོ་ཡོད་རེད་དེ། ད་རྗེ་བཙུན་སྒྲོལ་མ་ལ་རྩེ་གཅིག་ཏུ་གསོལ་བ་བཏབ་སྟེ་ཨ་ནི་ང་ཚོ་གྲྭ་པ་ཕལ་ཆེར་ནས་སུ་གཅིག་ལ་ཧ་ལ་ད་ཁ་ཤས་ཁ་ཤས་དེ་བ་ལ་ན་ཡོད་རེད་མ་གཏོགས་ཤི་ད་རྩ་ནས་ཤི་ཡོད་མ་རེད། ཨ་ནི་ང་རང་འདི་ན་རྩ་ནས་ན་མ་མྱོང་། ཏོག་དབྱིབས་ན་ཚ་སྔར་དང་ད་དུས་ན་གསོལ་བ་བཏབ་རྗེ་བཙུན་འཕགས་མ་སྒྲོལ་མ་ཟེར་དུ་འགྲོ་བ་ཡང་དེ་ནི་ང་རང་ཚོ་སྒྲོལ་མའི་དེ་ཅིག་ད་ཡང་བསྟོད་པ་ནང་ལ་འཁོར་བ་ལས་ཟློག་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བྱེད་སྒྲོལ། ཏུ་རེས་ན་བ་རྣམས་ལས་གྲོལ་གསུངས་པ། དེ་ནི་ནད་ཀྱི་འཇིགས་པ་ལས་སྐྱོབ་པ་ལ་ད་རྗེ་བཙུན་འཕགས་མ་སྒྲོལ་མ་ལ་གསོལ་བ་བཏབ་ན་ཏན་ཏན་དེ་གིས་སྐྱོབ་ཐུབ་ཀྱི་རེད། ད་འཆི་བའི་ཁ་དུས་མ་ཡིན་གཏན་ནས་འཆི་རྒྱུ་མེད་པ་བས་འཆི་མེད་ཚེ་ཡི་རིག་འཛིན་ཐོབ་ཟེར་གི་དེ་ལྟར་ད་མ་རེད་དེ། ཀོ་ད་དུས་མ་ཡིན་པའི་འཆི་བ། འོ་དུས་མ་ཡིན་པའི་འཆི་བའི་འཇིགས་པ་ག་རེ་ན་དེ་ལས་སྐྱོབ་ཐུབ་ཀྱི་རེད་ཟེར་གི་ཐོབ་ད། ད་དུས་ཚོད་མང་པོ་ཐོག་ཏུ་སྤྱི་བཏང་བལྟས་བལྟས་ཏེ་ཞུ་བསམ་བསམ་འདུག་སྟེ། ད་དུས་ཚོད་མང་པོ་བྱས་ནས་མི་མང་པོ་ཕྱི་ལོགས་ལ་ཡོད་ས་རེད། དེ་ཙམ་འཐུས་པ་བྱས། ཨ་ནི་ད་ནང་ཏག་ཏག་རེད། ད་ཡང་སྒྲོལ་མ་དཀར་མོ། དམིགས་བསལ་གྱི་སྒྲོལ་མ་དཀར་མོ་དེ་ཡང་དེ་ནི་འཆི་མེད་ཚེ་གི་ནས་དེ་ནི་ད་དངོས་གྲུབ་སྟེར་བར་མཛད་པའི་དེ་ནི་ད་ཁྱད་པར་དུ་འཕགས་པ་རེད། སྒྲོལ་མ་དཀར་མོ་དེ་སྤྱིར་བཏང་ད་སྒྲོལ་མའི་རིགས་ཐམས་ཅད་དེ་ནི་ཕྲིན་ལས་གཅིག་གྱུར་རེད། ཡང་དམིགས་བསལ་དམིགས་བསལ་གྱི་དེ་ནི་སྒྲོལ་མ་དཀར་མོ་དེ་ཡང་འཆི་མེད་ཚེ་དང་ཡེ་ཤེས་དེ་ནི་མཆོག་ཐོབ་པར་མཛད་པའི་སྒྲོལ་མ་རེད། སྒྲོལ་མ་དཀར་མོ་དེ། དེ་ཚོ་དང་དེ་ནི་སྔོན་གྱི་རྒྱལ་བ་གོང་མ་མང་པོ་ཞིག་ནས་དེ་ནི་ཡང་རྗེ་བཙུན་འཕགས་མ་སྒྲོལ་མ་དཀར་མོ་ལ་བརྟེན་ནས་དེ་ནི་ཚེ་ཡི་དངོས་གྲུབ་ཐོབ་ནས། དཔེར་ན་སྐུ་ཡི་གི་ཚེ་ཚད་འདྲ་པོ་བྱས་ན་ཚེ་ཚད་ནས་དེ་ནི་དགུང་ལོ་དེ་ནི་30་ཙམ་ཟིན་བསྡད་མཁན་གྱི་ཨ་ནི་བླ་མ་གོང་མ་ཁ་ཤས་ལ་དེ་ནི་རྗེ་བཙུན་འཕགས་མ་སྒྲོལ་མ་དཀར་མོ་བསྒྲུབས་ནས་ཨ་ནི་དེ་ལ་བརྟེན་ནས་སྐུ་ཚེ་ཨ་ནི་90་ཟིན་སྐུ་ཚེ་100་ཟིན་དེ་འདྲ་ཨ་ནི་དེ་ནི་བསྟན་པའི་གི་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་རེད། ད་ལོ་རྒྱུས་དེ་ཚོ་ད་ལྟ་བཤད་ན་དུས་ཚོད་ཐོག་ཏུ་ཞུ་མི་དགོས་པ་བྱས། ཨ་ནི་དབང་དངོས་གཞི་ཨ་ནི་འགོ་ཚུགས་ཡ་ཡིན། འཕགས་མ་སྒྲོལ་མའི་གི་དེ་ནི་སྐུ་མདོག་ལྗང་གུ་འོ་ད་དེ་ལྟ་བུ་ཅིག་ཡིན་བསམ། སྐུ་དངོས་སུ་གསལ་བཏབ་ཐུབ་ན་ད་ཡག་ཤོས་རེད། ད་ ད་མ་ཐག་མ་ཐག་ཡང་ད་ང་རྗེ་བཙུན་འཕགས་མ་སྒྲོལ་མ་ཡིན་བསམ་པ་དེ་ང་རྒྱལ་སྐྱེས་ནས་ནི་དེ་ནས་བསམ་བློ་བཏང་རྒྱུ་དཔེ་གལ་ཆེན་པོ་རེད། ད་ང་ད་སྒྲོལ་མ་ཡིན་བསམ་པ། སྒྲོལ་མ་ཡིན་བསམ་པ་དེ་དེ་ནས་ནི་དངོས་གནས་རེད་པས་ཟེར་ན་དངོས་གནས་རེད་དེ་ཡོད་རེད། ཁོ་སྒྲོལ་མ་ཡིན་པ་ལས་ཡིན་པ་ང་ཐོག་མ་མེད་པ་ནས་ང་རང་ཚོ་འཕགས་མ་སྒྲོལ་མའི་སྐད་དེ་ནས་ཡིན་ནི་ཡ་རང་བཞིན་ཡིན་པ་རེད། ཡིན་པ་ལ་ཡིན་བསམ་གྱི་ཡོད་མ་གཏོགས་མ་ཡིན་པ་ཅིག་ཡིན་བསམ་གྱི་ཡོད་མ་རེད། ང་རང་ཚོ་འཁོར་བ་ཐོག་མ་མེད་པ་ནས་དེ་ནས་བདག་གཅེས་པར་འཛིན་པ་བདག་མ་གྲུབ་པ་ལ་བདག་ཏུ་ཞེན་ནས་དེ་ནས་ཡིན་ནི་ཡ་དེ་ནས་ད་ལྷ་དངོས་གནས་དྲང་གནས་ནས་ཆོས་ཉིད་ཀྱི་གནས་ལུགས་དང་དེ་ལྷ་ཡི་གི་རང་བཞིན་དེ་ང་ཚོ་མཇལ་ཐུབ་ཀྱི་མ་རེད། ཨོ་བདག་འཛིན་དང་དངོས་འཛིན་དང་བདེན་འཛིན་དེ་སྒྲིབ་ཀྱི་ཡོད་རེད། ཨོ་ད་དེ་ནི་ཁོ་དེ་སྦྱང་དགོས་ཡོད་པ་དེ་སྦྱང་ན་དེ་ནི་རྗེ་བཙུན་འཕགས་མ་སྒྲོལ་མའི་གོ་འཕང་ཐོབ་ཟེར་གི་བ། གོ་འཕང་ཐོབ་ནས་རྗེ་བཙུན་འཕགས་མ་སྒྲོལ་མ་དངོས་སུ་གྱུར་ཟིན་པ་དེ་ད་རྗེ་བཙུན་འཕགས་མ་སྒྲོལ་མའི་གོ་འཕང་ཐོབ་ཟེར་གི་བ། ཨོ་ད་དེ་ཡིན་དུས་ཁོ་ད་ལྟ་ང་རང་ཚོ་དེ་རྗེ་བཙུན་འཕགས་མ་སྒྲོལ་མ་ཡིན་གཅིག་མིན་གཅིག་སྒོམ་དགོས་རེད། དུས་རྟག་ཏུ་ལྷའི་བསྐྱེད་རིམ་ཟེར་ཡ་དེ་རེད། ཨོ་ད་དེ་སྒོམ་གནང་ཨ་ཁྱེད་རང་ཚོ། ཨོ་ད། སངས་རྒྱས་ཆོས་དང་། སངས་རྒྱས་ཆོས་དང་། ཚོགས་མཆོག་ལ། ཚོགས་མཆོག་ལ། བྱང་ཆུབ་བར་དུ། བྱང་ཆུབ་བར་དུ། སྐྱབས་སུ་མཆི། སྐྱབས་སུ་མཆི། རང་གཞན་དོན་ནི། རང་གཞན་དོན་ནི། རབ་ཏུ་ཕྱིར། རབ་ཏུ་ཕྱིར། བྱང་ཆུབ་སེམས་ནི། བྱང་ཆུབ་སེམས་ནི། བསྐྱེད་པར་བགྱི། བསྐྱེད་པར་བགྱི། བྱང་ཆུབ་མཆོག་གི། བྱང་ཆུབ་མཆོག་གི། སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད། བདག་གིས་འགྲོ་དོན་ནི། བྱང་ཆུབ་མཆོག་མཆོག་ལོངས་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདག་གིས་འགྲོ་དོན་གཉེར། བྱང་ཆུབ་མཆོག་མཆོག་ལོངས་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར།